ད་ཡི་གེ་དེ་སློབ་དཔོན་དེ་ཁྱབ་ག་ས་གཅིག་པུ་དེ་ཤཱཀྱ་ཤྲཱིའི་གསུང་ཅིག་ལ་འདི་འདུག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་རང་གི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ད་ང་ཚོ་མི་ཚེའི་ནང་ལོགས་ལ་ཡ་ཕ་གིའི་ཅིག་ཕམ་པོ་ཡོང་ཡ་དེ་བདེ་སྡུག་གཉིས་རེད་པ། ད་བདེ་བ་དེ་ཡོང་པའི་ཁ་ཐུག་ལ། སྐྱིད་ན་བདེ་བ་ཚོགས་སུ་བསྔོ། སྐྱིད་པོ་བྱུང་པའི་ཁ་ཐུག་ལ་ཨ་ད་ངས་བདེ་སྐྱིད་ཡོང་བསྡད་པ་དེ་བསོད་ནམས་བསགས་པའི་ད་རྒྱུ་རེད། བསོད་ནམས་བསགས་པའི་འབྲས་བུ་རེད། ད་འདིའི་བསོད་ནམས་འདི་གིས་མ་གྱུར་སེམས་ཅན་ཐམས་ཅད་ལ་ཕན་པ་ཞིག་ཡོང་བར་ཤོག་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་རང་ལ་བདེ་བ་ཅུང་ཟད་ཅིག་བྱུང་ན་ཡང་དེ་ལ་རྗེས་སུ་ཡི་རང་ཐོག་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་བསྔོས། སྡུག་ན་རང་གི་སྡུག་བསྔལ་ག་ས་ཅི་ཟེར་ན་འདི། སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨ་ནི། ཅི་ཟེར་ནས་ཨོ་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བཀྲ་མི་ཤིས་པའི་སྡུག་བསྔལ་ལུས་ལ་ན་ཚ། ཅིག་སེམས་ལ་དངངས་སྐྲག་སེམས་ལ་སྡུག་བསྔལ། ག་འདྲ་ག་རེ་བྱུང་ནས་ད་སྡུག་བསྔལ་དེ་སྡིག་པ་བསགས་པའི་འབྲས་བུ་རེད། གཞན་ལ་གནོད་པ་བྱས་པའི་འབྲས་བུ་རེད། ཨ་ད་ང་མ་ཡིན་པར་ནམ་མཁའི་མཐས་གཏུགས་པའི་སེམས་ཅན་མང་པོ་ཅིག་གིས་ང་དང་ང་འདྲ་བའི་ད་སྡིག་པ་བསགས་པ་ག་ཚད་ཡོད། ད་དེའི་སྡུག་བསྔལ་ཐམས་ཅད་ལ་ད་ང་རང་གི་ཐོག་ལ་སྨིན་པར་ཤོག་ང་རང་གི་སྔར་བསགས་ཀྱི་སྡིག་པ་དེ་དག་པར་ཤོག་ཨ་ནི་གང་ལྟར་རང་གི་སྟེང་ལ་ཡང་ནམ་མཁའི་མཐས་གཏུགས་པའི་སྡུག་བསྔལ་ཚང་མ་ལོ་ད་རང་གི་ཐོག་ལ་སྨིན་ནས་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བསམ་སྨོན་ལམ་བརྒྱབ་ནས། བདེ་བ་བྱུང་ནས་ཚོགས་བསགས་ཡ་རེད། ང་རྒྱལ་བྱེད་ཡ་རེད། སྤོབས་པ་བྱེད་ཡ་རེད། མི་ལ་མཐོང་ཆུང་བྱེད་ཡ་རེད། གཏན་ནས་མི་བྱེད་པ། ཡག་ག་བྱུང་ནས་སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་པ་ཞིག་བྱུང་ན། སྡུག་ན་སྡུག་བསྔལ་ག་ས་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། ཨ་ནི་སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ད་བདེ་སྡུག་གཉིས་པོ་དེ་སེམས་ལ་ཕུང་པོ་ཡོང་ཡ་གཉིས་པོ་དེ་རེད། དེ་གཉིས་པོ་དེ་ཨ་ནི་དགེ་བའི་གྲོགས་ལ་གྱུར་ན་བྱང་ཆུབ་སེམས་མ་སྐྱེས་པ་གི་སྐྱེས་པ་གོང་ནས་གོང་དུ་འཕེལ་ཡག་གི་རྐྱེན་ལ་ཡང་འགྱུར་ཐུབ་ན་དཔའ་བོ་རེད་བ། ཨ་ནི་དེ་ལ་མི་དེ་ལ་མ་སྐྱིད་པ་ཡང་མི་འདུག་བ། མི་དེ་ལ་སྲིད་པ་གསུམ་གྱི་སྡུག་བསྔལ་སྤུངས་པ་ཡིན་ནའི་བདེ་སྐྱིད་ཡོང་ཡ་ཞིག་མ་གཏོགས་སྡུག་བསྔལ་ཡང་མེད་པ་རེད། ཁྱད་མཚར་ཙམ་འདུག་གས། ཁྱད་མཚར་ཞིག་འདུག་བ་དེ། ང་དེ་འདྲ་ཡིན་དུས་ཙང་ནས་ལམ་བདེ་བ་ནས། ད་འབྲས་བུ་བདེ་བར་གཤེགས་པ། བྱས་ཙང་བདེ་ནས་བདེ་བར་འགྲོ་བ་ཟེར་ཡ་དེ། དེ་འདྲའི་གི་སེམས་ཤིག་སྐྱེས་ན། དེ་འདྲའི་གི་སྙིང་སྟོབས་ཤིག་སྐྱེ་རོགས་བྱས་ན། ཨེ་ནི་དབུ་མ་རིན་ཆེན་ཕྲེང་ནང་གསུངས་པ་ནང་བཞིན་བྱས་ནས། སེམས་ལ་བདེ་སྐྱིད་ཡོད་ན། དུས་ཡུན་རིང་ལུགས་ལ་ལྟོས་ཡག་གི་མི་འདུག་ག། སེམས་སྡུག་བསྔལ་སྡུག་བསྔལ་དུ་བལྟས་ནས་ད་ལྟ་སྡུག་བསྔལ་ལ་མི་བཟོད་པ་སེམས་གཟེར་ཅན་དེ་འདྲ་ཞིག་བསྡད་པ་ཡིན་ན་ཐུང་ཐུང་ཞིག་ནས་བཟོད་ཐུབ་ཀྱི་མ་རེད། རིན་ཆེན་ཕྲེང་ནང་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་པ་ཡིན་ན་ད་ག་ནང་བཞིན་དབུ་མ་འཇུག་པ་ནང་གསུངས་པ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའ་ས་ལ་གནས་པ་རྡོ་རྗེ་གྲགས་དེ་ཐབས་ཀྱི་ཉམས་ལེན་ཤེས་རབ་ཀྱི་ཉམས་ལེན་གྱི་ཐོག་ནས་ཅིག་བྱ་དཀའ་བའི་སྤྱོད་པ་ག་འདྲ་ཞིག་སྤྱད་དགོས་བྱུང་ནས། ལུས་ལ་སྡུག་བསྔལ་ཡིན་མེད། སེམས་ལ་སྡུག་བསྔལ་ཡིན་མེད། དེ་འདྲ་ཡིན་ན་བསྐལ་པ་གྲངས་མེད་བསྡད་དགོས་བྱུང་ནས་དེ་དཀའ་ངལ་གྱི་མི་འདུག་ག། བྱང་སེམས་སོ་སོ་སྐྱེ་བོ་ལུས་ལ་སྡུག་བསྔལ་བྱུང་བ་ཡིན་ན་ཡང་སེམས་ལ་སྡུག་བསྔལ་ཡང་མེད་པ་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་